ལགས་སོ། ད་དེ་རིང་ད་མུ་མཐུད་ནས་ད་མ་དཔྱིད་ཆོས་དེ། དཔྱིད་ཆོས་དེ་བླ་མ་50པའི་དཔྱིད་ཆོས་དེ་མ་མུ་མཐུད་ནས་ཞུ་ཡག་ཐུབ་ཟིན་ཡིན། དེ་ལ་ཡང་ད། རྣམ་པ་ལྷན་རྒྱས་ཚང་མ་གསན་གྱི་འདུག་ཨེ། ཨོ་ལགས་སོ། ད་དེ་ལ་ཡང་ག་རེ་ཞུ་དགོས་རེད། ད་རེས་ཀྱི་དཔྱིད་ཆོས་དེ་མུ་མཐུད་ནས་ཞུ་དགོས་རྒྱུ་མཚན་རུ་གཅིག་དེ་ག་རེ་ཟེར་ན། ཨ་ནི་ཁ་སང་དང་པོ་དཔྱིད་ཆོས་ཀྱི་དང་པོ་བྱས་པའི་སྐབས་ལ་ཡང་ཨ་ནི་ད་ཉི་མ་ཁ་ཤས་ཅིག་གསུང་ཆོས་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་ཁ་སྣོན་གྱི་བཟོ་འདྲ་ཞིག་རེད། གཉིས་པ་དེ་ག་རེ་ཟེར་ན། ཨ་ནི་ད་རེས་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་བླ་མ་50པ་དེ་ཕར་ཚར་བ་བྱས་བཞག་ན་ཡག་ག་མེད་འགྲོ་བསམ་པ་རབ་ཅིག་དེ་འདྲ་ཞིག་དྲན་སོང་ཨ། ཨ་ནི་ལོ་རྗེས་མ་ཡང་བསྐྱར་ཡང་ཅིག་དམ་ཚིག་རྒྱ་མཚོ་ལ་སོགས་པ་ད་དེ་འདྲའི་ཡང་ཅིག་སློབ་ཚན་གསར་པ་རབ་ཅིག་བཤད་ཡག་གོ་སྐབས་རབ་ཅིག་བསྐྲུན་དགོས་ཡོད་པ་ཡིན་དུས་ཙང་ནས། ཨ་ནི་ད་ལོ་ཕར་གྲུབ་པ་བྱས་བཞག་ན་ཡག་ག་མེད་འགྲོ་བསམ་པ་རབ་ཅིག་དྲན་སོང་། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་གསུང་ཆོས་ཀྱི་དུས་ཚོད་དེ་མར་རིང་རུ་བཏང་བྱས་ནས་ག་རེ་ཟ་ཐོས་པ་ཁ་ཤས་བཅུག་བྱས་དེ་འདྲ་བྱས་ཡིན་པ་རེད། ད་ཡིན་ན་ད་དེ་རིང་དེ་ངས་དེ་རིང་ད་འགོ་བཙུགས་ཡ་རེད། བྱས་ཙང་ངས་མང་པོ་ཞེ་དྲག་ཞུ་མི་དགོས་བྱས། ད་དེ་ཡང་སྤྱི་བཏང་གི་ཅིག་དགེ་བའི་བཤེས་གཉེན་བསྟེན་ཡག་ཨ་ནི་བླ་མ་བསྟེན་ཡག་ཟེར་ཡག་དེ་ཨ་ནི་ག་རེ་ཞུ་དགོས་རེད། ཅིག་ཆོས་གཅིག་པོ་མ་རེད། ད་འཇིག་རྟེན་མི་ཆོས་ནས་བྱས་པ་ཡིན་ན་ཡང་ང་གོ་ཅིག་ག་རེ་ཞུ་དགོས་རེད། དགེ་རྒན་བསྟེན་ཡག་རེད་པ། དགེ་རྒན་བསྟེན་ཡག་སློབ་དཔོན་བསྟེན་ཡག་དེ་ཁོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ཨ་ནི་དམ་པ་ལྷ་ཆོས་ནས་བྱས་པ་ཡིན་ན་ནི་ཨ་ནི་ཅིག་དགེ་བའི་བཤེས་གཉེན་བསྟེན་ཡག་བླ་མ་བསྟེན་ཡག་ཟེར་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དམིགས་བསལ་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་ཡ་བླ་མ་བསྟེན་ཡག་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་རླུང་སེམས་དབྱེར་མེད་ཀྱི་ཁྲིད་དབུ་ལ་ཡ་ཅིག་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་གསུངས་འདུག་ག། དེ་ཅིག་མར་ཅིག་ཞུ་གོ་ག་རེ་དོན་དག་རྡོག་རྡོག་རུ་ཅིག་མར་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ཡང་སྤྱིར་བཏང་ཉན་ཐོས་ཀྱི་ཐེག་པའི་དབང་དུ་བྱས་པ་ཡིན་ན། བླ་མས་འབྲས་བུ་མ་ཐོབ་པ་ལ་སློབ་མས་འབྲས་བུ་ཐོབ་པ་དེ་འདྲ་ཡོད་རེད། དཔེར་ན་ཀུན་དགའ་བོ་ཁོ་རང་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་གོང་ལ་ཡང་ཁོ་རང་གིས་ཆོས་བཤད་སའི་གི་སློབ་མ་ཅིག་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲའི་གི་གཏམ་རྒྱུད་ཡོད་རེད་པ། ད་ག་ནང་བཞིན་གྱི་རང་རྒྱལ་སྲིད་པ་ཐ་མ་པ། རང་སངས་རྒྱས་ཟེར་ཡ་དེ་ཨ་ནི་སྲིད་པ་ཐ་མ་པའི་སྐབས་ལ་ཡ་ཨ་ནི་བླ་མ་ལ་བླ་མ་བསྟེན་མ་དགོས་པ་བྱས་བྱས་ཨ་ནི་གྲོལ་བ་ཐོབ་ཡ་དེ་འདྲ་ཡོད་རེད་བྱས་བྱས་གསུང་གི་ཡོད་རེད། ཡིན་ན་ཡང་དེ་བླ་མ་རྩ་བ་ཉིད་ནས་བསྟེན་མ་དགོས་ཟེར་ཡ་དེ་ཡིན་ས་མ་རེད། སྐྱེ་བ་གཞན་དུ་བླ་མ་བསྟེན་མྱོང་བ་བྱས། ཡིན་ན་ཡང་སྲིད་པ་ཐ་མ་བ་ཁོ་རང་ཅིག་སྐྱེ་བ་ཐ་མ་དེ་ལ། འཁོར་བ་ན་སྐྱེ་བ་ལེན་ཡག་གི་ད་སྐྱེ་བ་ཐ་མ་འགྲོ་བ་དེ་ལ་ཡ་ཨ་ནི་བླ་མ་བསྟེན་མ་དགོས་པ་བྱས་བྱས་ཨ་ནི་ག་རེ་ཟེར་ཅིག་དུར་ཁྲོད་ལ་སོགས་པའི་ནང་ལ་ཡང་ཕེབས་བྱས་ཨ་ནི་ག་རེ་ཟེར་ཅིག་ཤི་བ་ཟེར་ཡ་དེ་ག་འདྲ་བྱུང་འདུག་ད་ཨ་ནི་དེ་འདྲ་བྱས་བྱས་ཡ་རྟེན་འབྲེལ་12པའི་ལུགས་ལྡོག་རྟོགས་པ་ནི་དེ་འདྲའི་གི་བའི་རྣམ་གྲོལ་ཐོབ་ཐུབ་པ་དེ་འདྲ་ཡོད་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཉན་ཐོས་ཀྱི་ཐེག་པའི་དབང་དུ་བྱས་པ་ཡིན་ན་ཨ་ནི་དེ་ལྟ་བུའི་གི་ཅིག་བླ་མ་དེ་ཨ་ནི་ག་རེ་ཟེར་མཐར་ཐུག་གི་འབྲས་བུ་མ་ཐོབ་པ་ཡིན་ན་ཡང་ཨ་ནི་སློབ་མ་འབྲས་བུ་ཐོབ་པ་འབྱུང་ཡ་ཡོད་པ། ཡང་ད་ག་ནང་བཞིན་རང་སངས་རྒྱས་ལྟ་བུ་སྲིད་པ་ཐ་མ་པ་བླ་མ་ལ་མ་བསྟེན་པ་ཡང་ཨ་ནི་ཅིག་ཁོ་རང་ཅིག་ཐར་པའི་གོ་འཕང་ཐོབ་ཡ་ཡོད་པ། རྣམ་པར་གྲོལ་བ་ཐོབ་ཡ་ཡོད་པ་དེ་འདྲ་ཡོད་རེད། ཡིན་ན་ཡང་ད་གསང་སྔགས་ཀྱི་སྐབས་ལ་ཡ་བླ་མ་ཡིན་གཅིག་མིན་གཅིག་རང་ལས་རྟོགས་པ་མཐོ་བ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་བླ་མ་ལ་མ་བསྟེན་པ་ལ་ཡ་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ཡ་ཡོད་མ་རེད། དེ་ཐོབ་ཡ་མེད་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཨ་ནི་ ཐེག་པ་འོག་མའི་གི་སྐབས་ལ་ཡ་ཐེག་པ་འོག་མའི་གི་ལམ་དེ་ཚོ་ཐེག་པ་གོང་མ་ལ་ལྟོས་པ་ཡིན་ན་ཨ་ནི་རྟོགས་པར་དཀའ་བ་ཅིག་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་འབྲས་བུ་ཡང་ཨ་ནི་ཐེག་པ་གོང་མ་ལ་ལྟོས་པ་ཡིན་ན་སྒྲུབ་སླ་བ་དང་ཨ་ནི་ཅིག་ག་རེ་ཞུ་རེད། རྙེད་སླ་བ་ཡིན་དུས་ཙ་ནས་ཨ་ནི་ཅིག་སྐྱེས་པ་མཆོག་ཏུ་གྱུར་པའམ། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ཅིག་སྐྱེས་པ་མཆོག་ཏུ་གྱུར་པའི་གི་སྤྱོད་ཡུལ་མ་ཡིན་པ་ཟེར་ན་འདྲ་འདུག་ད་གང་ལྟར་སྐྱེས་པ་དམན་པ་ཅུང་ཟད་སྐྱེས་པ་དམན་པ་དེ་ཚོའི་གི་ཨ་ནི་ག་རེ་ཞུ་རེད། ད་ཅིག་ཉམས་སུ་ལེན་བྱ་རུ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་རང་སངས་རྒྱས་སྲིད་པ་ཐ་མ་པ་དེ་ཨ་ནི་སོ་སོའི་གི་ཤེས་རབ་ཉི་ཚེ་བའི་གི་ང་རྒྱལ་གྱི་ཨ་ནི་ཤེས་བྱ་བའི་ཉི་ཚེ་བ་སྔོན་གྱི་གོམས་པའི་སྟོབས་ཀྱིས་གསུངས་པ་རེད་པས། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྐྱེ་བ་གོང་མ་དེ་ཚོ་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་ལམ་ལ་ཡང་སྦྱངས་པ་སྔོན་དུ་སོང་བའི་སྟོབས་ཀྱིས་ཨ་ནི་ཁོ་རང་རྟེན་འབྲེལ་12་ལུགས་ལྡོག་རྟོགས་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གསང་སྔགས་ཀྱི་སྐབས་ལ་ཡང་རྒྱུ་དང་ལམ་དང་འབྲས་བུའི་གི་རྣམ་གཞག་ཟབ་མོ་ཞེ་དྲག་ཡོད་རེད། ཟབ་མོ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ཤེས་རབ་ཉི་ཚེ་བའམ་ཤེས་རབ་ཕྱོགས་རེ་བ་ཅིག་གིས་རྟོགས་ཐུབ་ཀྱི་མ་རེད། དཔེར་ན་རང་རྒྱལ་དགྲ་བཅོམ་ལྟ་བུ་དེ་འདྲས་ཀྱི་བའི་ཤེས་རབ་ཉི་ཚེ་བས་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གསང་སྔགས་དེ་སྐྱེས་པ་མཆོག་གི་ཐུན་མོང་མ་ཡིན་པའི་སྤྱོད་ཡུལ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་རང་ལས་ཀྱང་པའི་ཡོན་ཏན་ལྷག་པའི་གི་ཅིག་མཁྱེན་བརྩེ་ནུས་གསུམ་དང་ལྡན་པའི་གི་བླ་མ་ཅིག་མ་བསྟེན་པ་ཡིན་ན་ཨ་ནི་གསང་སྔགས་ཀྱི་གོ་འཕང་འགྲུབ་ཡ་ཡོད་མ་རེད། ལྷག་པར་དུ་ཨ་ནི་ཉན་རང་དགྲ་བཅོམ་དེ་ཚོའི་གི་ད་ག་རེ་ཞུ་རེད། ཅིག་ཡང་ཅིག་ཉོན་སྒྲིབ་སྤངས་མ་སྤངས་ཟེར་མང་པོ་གསུངས་འདུག་བ། ཉོན་སྒྲིབ་སྤངས་ཡོད་རེད་སྤངས་ཡོད་མ་རེད་ཟེར་གསུང་སྲོལ་རུ་མང་པོ་ཞིག་ཡོང་བསྡད་ཡོད་རེད། ད་གང་ལྟར་ཡང་ཅིག་ག་རེ་ཞུ་རེད། ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་པའི་ཟད་པར་སྤོང་ཐུབ་ཡོད་མ་རེད། དེ་སྤོང་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། དེ་སྤོང་བྱེད་དེ་སྒྲིབ་པ་པའི་སྒྲིབ་གཉིས་བག་ཆགས་དང་བཅས་པ་ཟེར་མ་རེད་པས། སྤོང་བྱེད་སྦྱོང་བྱེད་ཀྱི་ཨ་ནི་ཚོགས་གསོག་པ་ཡོད་མ་རེད། དེའི་གི་ཚོགས་གསོག་པ། སྒྲིབ་གཉིས་བག་ཆགས་དང་བཅས་པ་སྦྱོང་བ་ལ་ཡང་ཨ་ནི་ཚོགས་གསོག་པ་རབ་ཀྱི་མཐར་ཕྱིན་པ་ཞིག་དགོས་ཀྱི་རེད། ཚོགས་གཉིས་ཡོངས་སུ་རྫོགས་པ་ཞིག་དགོས་ཀྱི་རེད། ཚོགས་གཉིས་རབ་ཀྱི་མཐར་ཕྱིན་པ་ཞིག་དགོས་ཀྱི་རེད། ད་ཚོགས་གསོག་པར་བྱེད་པ་ལ་ཚོགས་གསོག་ཡུལ་གྱི་གང་ཟག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཚོགས་གསོག་ཡུལ། ད་ལས་དང་པོ་པ་འདྲ་ཅིག་ཡིན་པས་ན་ཨ་ནི་ཚོགས་གསོག་པའི་ཚོགས་བསགས་ཀྱི་ཞིང་དེ་སངས་རྒྱས་དངོས་སུ་མཇལ་ཐུབ་ཀྱི་མ་རེད་བ། ང་རང་ཚོའི་བསོད་ནམས་ཀྱི་ཞིང་ཟེར་ན་འདྲ་འདུག་ཚོགས་གསོག་ཡུལ་དེ་ཨ་ནི་སངས་རྒྱས་དངོས་སུ་མཇལ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་དངོས་དང་འདྲ་བའི་གི་ཨ་ནི་ཅིག་བླ་མ་ཅིག་བསགས་སྦྱང་གི་ཡུལ་ལ་ཡ་མེད་ཀ་མེད་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། དེ་འདྲ་བའི་གི་ད་སངས་རྒྱས་དངོས་དང་འདྲ་བའི་གི་ཅིག་བསགས་སྦྱང་གི་ཡུལ་ཕུལ་དུ་བྱུང་བ་ཅིག་མེད་པ་ཡིན་ན་ཨ་ནི་ཚོགས་བསགས་ཀྱི་ཞིང་དེ་ལ་བརྟེན་ནས་བྱང་ཆུབ་ཆེན་པོའི་བསོད་ནམས་འགྲུབ་ཐུབ་མ་རེད། དེ་མ་གྲུབ་པ་ཡིན་ན་བྱང་ཆེན་གྱི་བསགས་སྦྱང་མཐར་ཕྱིན་པ་ཡོང་ཐུབ་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡང་སངས་རྒྱས་དངོས་དང་བའི་ཞལ་མཉམ་པ་ཟེར་ན་འདྲ་འདུག་སངས་རྒྱས་དངོས་དང་འདྲ་བའི་གི་ཨ་ནི་མཚན་ལྡན་གྱི་བླ་མ་ཅིག་ཨ་ནི་བསགས་སྦྱང་གི་ཡུལ་ལ་ཡང་ངེས་པར་དུ་དགོས་ཡག་ཅིག་དང་དེ་མེད་ཀ་མེད་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དེའི་ཤུགས་ཀྱིས་ཨ་ནི་བླ་མ་ལ་མ་བསྟེན་པ་ལ་ཡང་མཆོག་དང་ཐུན་མོང་གི་དངོས་གྲུབ་འགྲུབ་ཡ་མེད་པ། ལྷག་པར་དུ་ཨ་ནི་མཆོག་གི་དངོས་གྲུབ་འགྲུབ་ཡ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་གནད་འགག་རེད་པ་དེ་འདྲ་ཞིག་གསུངས་ཤིག་འདུག་བ། ད་ལྟ་དེ། ད་ལྟ་རླུང་སེམས་དབྱེར་མེད་ཀྱི་ཁྲིད་ཀྱི་མགོ་དེ་ལ་ཡང་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་དག་གོང་དུ་ཞུས་པ་ནང་བཞིན་གྱི་སྤྱིར་ག་རེ་ཞུ་བ་ཅིག་དགེ་བའི་བཤེས་གཉེན་བསྟེན་ཡག་དེ་གཅིག་ལམ་གྱི་རྩ་བ་ལྟ་བུ། ཐེག་པ། རྒྱུ་ཕར་ཕྱིན་ཐེག་པའི་སྐབས་ལ་ཡིན་ན་ཡང་འདྲ། ད་ནང་བཞིན་འབྲས་བུ་རྡོ་རྗེ་ཐེག་པའི་སྐབས་ལ་ཡིན་ན་ཡང་བའི་ལམ་གྱི་རྩ་བ་ལམ་གྱི་སྲོག་ལྟ་བུ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ དེ་འདྲ་བའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཡང་ང་ཚོའི་བསྟེན་ཚུལ་བླ་མ་བསྟེན་སྟངས་དེ་ཡག་པོ་བྱུང་པ་ཡིན་ན་ཨ་ནི་ཕན་ཡོན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཕན་ཡོན་འདི་ཚོ་མ་གཞི་རྗེས་ལ་ཡོང་གི་རེད། ངས་དེ་མང་པོ་ཞུ་མི་དགོས་བྱས། དཔེར་ན་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་གང་ཞིག་སེམས་ཅན་རྣམས་ལ་བརྩེ་བ་ཡིས། ག་རེ། གཞན་དོན་དགེ་ལ་རྟག་པར་བརྩོན་པ་ཡིས། སློབ་མ་དག་པ་རྣམས་ལ་ལམ་དག་ནི། བླ་མ་དམ་པའི་དྲིན་ལས་བྱུང་བ་ཡིན། ཞེས་བྱས། གང་ལྟར། ག་རེ་ཞིག་དེ་འདྲའི་གི་ད་ཅིག་དགེ་བའི་རྩ་བ། ག་རེ་ཞིག་གི་དགེ་རྩ་གི་གསོ་བ་དང་ད་ནང་བཞིན་གྱི་ཨ་ནི་ཅིག་བླང་དོར་གྱི་གནས་སྟོན་ཡག་ལ་ཡང་ཅིག་བླ་མ་དམ་པ་བསྟེན་ཡག་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་པ་ཅིག་གསུངས་འདུག་བ། གལ་སྲིད་ཡང་བླ་མ་བསྟེན་སྟངས་ཡག་པོ་མ་བྱུང་ན་ཨ་ནི་དེ་ཚོས་ཀྱི་ཡང་ཁོ་ཅིག་ཉེས་དམིགས་མང་པོ་ཅིག་འབྱུང་ཡག་ཡོད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་བསྟེན་སྟངས་སྡུག་པོ་བྱུང་པ་ཡིན་ན་ནི་དམྱལ་བ་མནར་མེད་ལ་སོགས་པ་ལ་སྐྱེ་བའི་རྒྱུ་བྱེད་ཀྱི་རེད། ག་རེ་ཟེར་ན་བླ་མའི་ཐུགས་དཀྲུགས་པ་ལ་སོགས་པ་གིས་ཨ་ནི་སྣང་བ་དམྱལ་མེ་ལ་སོགས་པར་སྐྱེ་བའི་རྒྱུ་བྱེད་ཀྱི་རེད། ཨ་ནི་གལ་སྲིད་ཡག་པོ་བྱུང་པ་ཡིན་ན་ནི་ཤེས་རབ་ཡེ་ཤེས་སྐྱེས་ནས་ག་རེ་ཟེར་ཡེ་ཤེས་སྐྱེས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པའི་རྐྱེན་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་བླ་མ་བསྟེན་སྟངས་ཟེར་ཡག་དེ་ཞེ་པོ་ཅིག་གི་ད་གནད་འགག་ཆེན་པོ་ཟེར་ན་འདྲ་འདུག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་གསུངས་འདུག་ག་ད་དེ་ལྟར་སྐབས་སུ་བབ་པ་དེ་ང་རང་ཚོའི་དེ་རིང་སྐབས་སུ་བབ་པའི་ས་བཅད་འདྲ་པོ་དེ་དེ་རེད། གུས་པ་ཇི་ལྟར་སྒྲུབ་པ་ཟེར་ཆགས་བསྡད་ཡོད་རེད། དེ་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་50་པའི་ས་བཅད་ལ་ཡར་ཕར་སྦྱར་བ་ཡིན་ན་ཨ་ནི་གུས་པ་ཇི་ལྟར་སྒྲུབ་པ་ཟེར་དེ། ད་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡག་དེ་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་བརྒྱད་འདུག་བ། ཡོན་དབུལ་བ། སངས་རྒྱས་སུ་བལྟ་བ། བཀའ་སྒྲུབ་པ། བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ། དེ་ནས་འཕྲལ་གྱི་ཀུན་སློང་དག་པར་བྱ་བ། ལུས་ངག་གི་བསྙེན་བཀུར་བའི་ཁྱད་པར། ང་རྒྱལ་སྤང་བ། རང་དབང་དུ་མི་འཇུག་པ་བྱས་བྱས་གང་ལྟར་དོན་ཚན་རུ་བརྒྱད་ཅིག་ཡོང་བསྡད་འདུག་ད་དེའི་ནང་དེ་རིང་སྐབས་སུ་བབ་པ་དེ་དེ་རེད། ག་རེ་ཟེར། དེ་རིང་སྐབས་སུ་བབ་པ་དེ་འདི་ཆགས་རེད། ག་རེ་ཟེར། དང་པོ་དེ་ཡོན་དབུལ་བ་ཟེར་དེ་ཡིན་པ་རེད། ཡོན་དབུལ་བའམ་ཡོན་འབུལ་བ། ད་ཡོན་འབུལ་བ་ཟེར་ནས་ད་དོན་དག་རྡོག་རྡོག་དེ་ང་ཚོ་འབུལ་བ་ཕུལ་ཡག་དེ་རེད་འདུག་བ། ད་དང་པོ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཞི་ཙམ་ཡོང་བསྡད་འདུག་ཡིན་ནའི་ད་དེ་རིང་དེ་ལམ་སང་ནང་གསེས་ཀྱི་དབྱེ་བ་བཞི་པོ་དེ་ཞུ་མི་དགོས་པ་བྱས། ད་མདོར་ན་ཡོན་དབུལ་བ་ཟེར་ཡག་དེ་ག་རེ་ཟེར་ན། ད་གང་ག་ལོ་ནང་གསེས་ཀྱི་དབྱེ་བ་བཞི་པོ་དེ་དང་པོ་དེ་ད་འབུལ་བ་ཕུལ་ཡག་དེ་ལ་འབྲེལ་བ་ཡོང་བསྡད་ཡོད་རེད་བ། བླ་མ་ལ་འབུལ་བ་ཕུལ་ཡག་དེ། ད་དེ་ལ་ཡང་ད་ལྟ་རྗེ་མི་བསྐྱོད་རྡོ་རྗེ་གི་སྐུ་གསུམ་ངོ་སྤྲོད་ཨེ་ཝཾ་ཕྱག་རྒྱ་གི་ནང་ལོགས་ལ་ཡང་། བླ་མ་ལ་བསམ་པ་ཇི་ལྟ་བུའི་སྒོ་ནས་བསྙེན་བཀུར་བྱེད་ཚུལ་གསུངས་པའི་སྐབས་ལ་ཡང་། ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ། བླ་མ་ལ་ཡང་བསྙེན་བཀུར་བྱེད་པའི་སྐབས་ལ་ཡང་ཨ་ནི་ད། བླ་མ་ལ་ཡང་ད་ཞབས་ཕྱི་ཞུས། བླ་མ་ལ་ཡང་ཕར་འབུལ་བ་ཕུལ་སོང་བ་རེད་པས། བླ་མ་ལ་ཞབས་ཕྱི་ཞུ་ཡག་དེ་ང་རང་ཚོ་ཅིག་རྒྱལ་པོ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་རྒྱལ་པོའི་འཁོར་གྱིས་བསྙེན་བཀུར་བྱས་པ་དང་འདྲ་གི་མ་རེད། ག་རེ་ཟེར་ན་ད་རྒྱལ་པོའི་འཁོར་དེ་ཚོས་ཀྱིས་རྒྱལ་པོ་ལ་ཞབས་ཕྱི་ཞུ་ཡག་དང་ཅིག་ད་ཅིག་རྒྱལ་པོ་ལ་ཡང་ཕར་ད། འབུལ་བ་ཕུལ་བ་ཟེར་ན་འདྲ་འདུག་ད་དེ་འདྲ་བྱེད་དགོས་ཡ་དེ་གཙོ་བོ་ཅིག་ཚེ་འདིའི་ཕུན་ཚོགས་ཟེར་ན་འདྲ་འདུག་ཚེ་འདི་དང་པའི་འབྲེལ་བ་ཡོད་བསྡད་པའི་ཅིག་གི་ཚེ་འདི་གི་དམིགས་ཡུལ་རུ་བཅངས་ནས་ཨ་ནི་ད་རྒྱལ་པོ་དེ་ཚོ་ལ་ཡག་པོ་དཔལ་ལས་འཁྲབ་ཟེར་ན་འདྲ་འདུག་རྒྱལ་པོ་དེ་ཚོ་ཡིད་མགུ་བ་རུ་བྱེད་ཡ་ཅིག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེང་སང་ད་ལུང་པ་མང་ཆེ་ལ་ད་རྒྱལ་པོ་དེ་ཡོད་མ་རེད་བ། རྒྱལ་པོ་མེད་པ་ཡིན་ན་ཡང་ད་ཅིག་དཔོན་པོ་འདྲ་དང་དེ་འདྲས་ལ་ཡ་ཨ་ནི་ང་ཚོ་དཔལ་ལས་བཤད། ཨ་ནི་དེ་ཚོ་ལ་ཡ་མཚམས་མཚམས་ཅིག་ལོ་གསར་གི་སོར་དེ་འདྲས་དང་ད་ནང་བཞིན་རྒྱལ་པོ་ག་རེ་དཔོན་པོ་དེ་ཚོའི་གི་དམིགས་བསལ་གི་ཅིག་ག་རེ་བར་ཐི་ཌེ་ཟེར་མ་རེད་པས། སྐྱེས་སྐར་འདྲ་པོ་དེ་འདྲས་ལ་ཡ་ཡང་ཅིག་དཔལ་ལས་འཁྲབ་ཅིག་འགྲོ་ནས་ཡ་ཕ་གིའི་སྐོར་ལ་ཡ་ཅིག་ཆེ་ཆུང་ལ་མ་ལྟོས་པ་ཅིག་ཅ་ལག་རུ་དེ་འདྲ་སྤྲད་བྱས་ཅིག་བྱེད་དགོས་འདུག་བ། དེ་འདྲས་མ་བྱས་པ་ཡིན་ན་ཡང་སོ་སོ་གནད་འགག་ལ་ཐུག་ཡོང་དུས་ཙང་ནས་ཡང་དཔོན་པོ་དེ་ཚོ་ལ་ཡང་རེ་བ་རྒྱག་དགོས་ཡ་རུ་དེ་འདྲ་ཆགས་བསྡད་འདུག་བ། ད་དེ་ང་ཚོ་གཙོ་བོ་ཤར་ཕྱོགས་ཀྱི་ལུང་པ་ལ་ཡང་དེ་ཤུགས་ཆེན་པོ་ཅིག་རེད་བ། ནུབ་ཕྱོགས་ལ་ཏོག་ཙམ་དྲག་ག་ཅིག་ཡོད་རེད་བ། ད་ཡིན་ནའི་ཤར་ཕྱོགས་ལུང་པ་ང་ཚོ་ད་ཅིག་རྒྱ་གར་བལ་ཡུལ་རེད། ཚང་མ་ལོག་ལ་ཡང་ད་གང་ལྟར་ཅིག་གཞན་དག་ཁོ་དཔོན་པོ་ཆེན་པོ་ཟེར་མཁན་མིན་ནས་དཔོན་པོ་ཆུང་ཆུང་ཞིག་ཡིན་པ་ཡིན་ན་ཡང་ཁོ་ལ་ཡང་ཅིག་ནམ་རྒྱུན་ནས་ཁོ་ལ་ཡང་ད་ཅིག་རྒྱགས་པ་བྱེད་དགོས་ཡ་འདྲ་པོ་ཅིག་དང་ཁོ་ལ་དེ་རྔན་པ་སྤྲད་དགོས་ཡ་འདྲ་པོ་དེ་འདྲ་ཡོང་བསྡད་འདུག་བ། དེ་སྤྲད་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། ད་ཅིག་ཚེ་འདི་གི་ཁེ་ཕན་ལ་ཡང་ཐུག་ཡོང་གི་ཡོད་རེད་པ། ཚེ་འདི་གི་ཁེ་ཕན་ལ་ཐུག་ནས་ད་ཁོ་ལ་རེ་བ་རྒྱག་དགོས་ཡ་ཞིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ན་ནམ་རྒྱུན་ནས་ཁོ་ལ་ཡག་པོ་བྱས་བཞག་པ་ཡིན་ན་ཨ་ནི་སང་ཉིན་གནད་འགག་ལ་ཐུག་དུས་ཙང་ནས་སྐད་ཆ་བཤད་ཆོག་ཆོག་རེ་ཡོང་གི་རེད་བསམ་བྱས། ད་དེ་འདྲ་ཅིག་གིས་ང་ཚོ་བསམ་བློ་དེ་འདྲ་ཞིག་བཏང་ནས་འགྲོ་བསྡད་ཡོད་རེད་པ། ཡིན་ན་ཡང་ད་ཅིག་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་ལ་ཡང་ཅིག་བསྙེན་བཀུར་ཞུ་ཡ། དེ་ཨ་ནི་ཚེ་འདི་གི་པའི་འདོད་པ་དོན་དུ་གཉེར་ནས་བསྙེན་བཀུར་ཞུ་ཡ་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཐར་པ་དོན་དུ་གཉེར་ནས་གསུངས་པ་རེད་པས། ཐར་པ་དོན་དུ་གཉེར་བ་ཟེར་ན་འདྲ་འདུག་ཡང་ན་ཅིག་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་བསམ་རོ། ཚེ་ཕྱི་མ་དེ་ཨ་ནི་ཅིག་ཚེ་ཕྱི་མ་ཕན་ཆད་དེ་ཨ་ནི་ད་ཅིག་ལམ་ཁ་ཡག་པོ་ཅིག་ལ་ཡང་འགྲོ་ཐུབ་ན། ལུས་རྟེན་བཟང་པོ་ཅིག་ཐོབ་ཐུབ་ན་བསམ་པ་རོ། དེ་འདྲའི་ཅིག་གི་ཨ་ནི་བསམ་བློ་ཞིག་བཏང་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་བསྙེན་བཀུར་བྱེད་ཡག་གི་ཁོ་རང་དམིགས་ཡུལ་ཟེར་ན་ཡང་འདྲ་འདུག་གཞི་རྩའི་གི་བསམ་བློ་གཏོང་སྟངས་ཁོ་རང་ཨ་ནི་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ང་ཚོས་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ཁོ་རང་བླ་མ་ལ་ཡང་ཞབས་ཕྱི་ཞུ་ཡ་ཟེར་ཡ་དང་བླ་མ་ལ་ཡང་བསྙེན་བཀུར་ཞུ་ཡ་ཟེར་ཡ་དེ་ཁོ་རང་གཞི་རྩའི་གི་ང་ཚོས་བསྙེན་བཀུར་ཞུ་དགོས་ཡ་གི་ཅིག་དམིགས་ཡུལ་དང་བསམ་བློ་གཏོང་སྟངས་ཁོ་རང་ག་རེ་ཡིན་པ་དེ་ང་ཚོས་གསལ་པོ་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་དེ་ལ་བསྙེན་བཀུར་ཞུ་ཡོང་དུས་བསྙེན་བཀུར་ཞུ་ཡ་དེ་ལ་ཡ། ད་བླ་མ་དང་དགེ་བའི་བཤེས་གཉེན་བསྟེན་ཚུལ་བོད་ཀྱི་མཁས་པ་ཐམས་ཅད་ཀྱིས་ཨ་ནི་བསྙེན་བཀུར་དངོས་དེ་ག་འདྲ་རེད། བསྙེན་བཀུར་དེ་ངོ་བོ་ག་འདྲ་རེད་ཟེར་ལབ་ཡོང་དུས་ཙང་ཨ་ནི་བོད་ཀྱི་མཁས་པ་མང་ཆེ་གིས་ཨ་ནི་ད་ལྟ་མདོ་ཕྱོགས་ནས་མགོན་པོ་བྱམས་པས་མདོ་སྡེ་རྒྱན་ནང་ནས་གསུངས་པའི་ལུང་དེ་ཤུགས་ཆེན་པོ་དྲངས་གནང་འདུག་ཨ། དེའི་ལུང་དེ་ག་རེ་ཟེར་ན། ལུང་དེ་འདི་ཡིན་པ་རེད། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཟེར་ཏེ། དེ་ནས་དུས། ད་འདིའི་གི་མདོ་སྡེ་རྒྱན་ནས་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་གསུང་ཡ་དེ་དང་། ཨ་ནི་སྔགས་ཕྱོགས་ནས་གསུངས་པའི་གི་བླ་མ་50་པ་དེ་གཉིས་ཨ་ནི་ཕན་ཚུན་སྦྱར་ནས་གསུང་ཡ་གི་ལུགས་སྲོལ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སྐུ་གསུམ་ངོ་སྤྲོད་ཨེ་ཝཾ་ཕྱག་རྒྱ་དང་། ད་ནང་བཞིན་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་དངོས་སློབ་དཔལ་ཁང་ལོ་ཙཱ་བའི་གི་དཔལ་ཁང་ལོ་ཙཱ་བའམ་ཡང་ན་ཀརྨ་འཕྲིན་ལས་པ་གཉིས་པ་འཇིག་རྟེན་གསུང་རབ་གཏེར་མཛོད་སྦས་པའི་སྡེ་ཟེར་བྱས་ད་ཞུ་གི་ཡོད་རེད། ཡིན་ན་ཡང་ད་ཅིག་ཡོངས་གྲགས་ཀྱི་མཚན་དེ་ལ་ཡང་དཔལ་ཁང་ལོ་ཙཱ་བ་ཞུ་གི་ཡོད་རེད། ཁོང་གིས་མཛད་བཞག་པའི་གི་བཀའ་མ་ཤིང་རྟ་གཉིས་ཀ་ནང་ལོགས་ལ་ཡང་ཨ་ནི་ད་ལྟ་མགོན་པོ་བྱམས་པས་མདོ་སྡེ་རྒྱན་ནང་ནས་གསུངས་བཞག་པའི་གི་ཨ་ནི་བླ་མ་ལ་ཡང་བསྙེན་བཀུར་བྱེད་ཚུལ་དེ་དང་། ད་ནང་བཞིན་གྱི་མདོ་སྔགས་ཕྱོགས་ནས་བླ་མ་50་པ་ནས་གསུངས་བཞག་པའི་བླ་མ་ལ་བསྙེན་བཀུར་བྱེད་ཚུལ་གཉིས་པོ་དེ་ཕར་སྦྱར་ནས་གསུངས་གནང་འདུག་བ། དེ་ཡང་དེ་ལྟ། མི་བསྐྱོད་རྡོ་རྗེའི་ཨེ་ཝཾ་ཕྱག་རྒྱ་ནང་ལོགས་ལ་ཨ་ནི་བསྙེན་བཀུར་གྱི་ངོ་བོ་ག་རེ་རེད་ཅེས་བཤད་པ་ཡིན་ན། ཨ་ནི་ད་ལྟ་མདོ་སྡེ་རྒྱན་གྱི་ལུང་འདི་དྲངས་བྱས་ནས་སྤྱི་དང་སྤྱིར་བསྙེན་བཀུར་གྱི་བྱེད་སྟངས་འདྲ་པོ་དེ་ཨ་ནི་རྙེད་དང་བཀུར་སྟི་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་གསུང་ཡ་དེ་ཡིན་པ་རེད། ལྷག་པར་དུ་སྔགས་ཀྱི་སྐབས་ལ་ཡང་ཨ་ནི་རྒྱུད་སྡེ་རྣམས་ནས་གསུངས་པའི་གི་ཨ་ནི་བླ་མ་ལ་ཡང་བསྙེན་བཀུར་བྱེད་ཚུལ་གྱི་པའི་གནད་འགག་ཚང་མ་ལོག་ཚུལ། ཨ་ནི་བླ་མ་50་པའི་ནང་ལོགས་ལ་ཡང་ཚུར་བསྡུས་ཅིག་གསུངས་བཞག་པ་རེད། དེ་ནས་ཡིན་དུས་ཙང་ནས་དེ་ལས་ཤེས་པར་བྱའོ་གསུངས་འདུག་བ། ལྷག་པར་དུ་ཨ་ནི་བཀའ་མ་ཤིང་རྟའི་གི་ནང་ལོགས་ལ་ཡང་མདོ་སྡེ་རྒྱན་གྱི་ལུང་དེ་གི་ཨ་ནི་དོན་དག་བཞི་བསྟན་གྱི་ཡོད་རེད། དོན་དག་བཞི་དེ་ག་རེ་ཟེར་ན། ཨ་ནི་བླ་མ་ལ་ཡང་རྙེད་པ་དང་བཀུར་སྟི་དང་རིམ་གྲོ་དང་སྒྲུབ་པ་བཞི་ཡི་སྒོ་ནས་ཨ་ནི་ད་བླ་མ་བསྟེན་ཚུལ་ཟེར་ན་འདྲ་འདུག་བླ་མ་ལ་ཡང་བསྙེན་བཀུར་ཞུ་ཚུལ་དེ་བསྟན་གྱི་ཡོད་རེད་གསུངས་ཡོད་པ་རེད། ད་དེའི་ནང་ནས་ ད་དོན་ཚན་བཞི་ཡོད་པའི་ནང་བླ་མ་ལ་མཉེས་པ་དང་བཀུར་སྟི་ཟེར། མཉེས་པ་ཟེར་ཡ་དེ་ག་རེ་ཟེར་ན། མཉེས་པའི་སྒོ་ནས་བླ་མ་བསྟེན་པ་ཟེར་ཡ་དེ་དོན་དག་གོ་བདེ་པོ་ཅིག་བཤད་པ་ཡིན་ན་བླ་མ་ལ་ཡང་འབུལ་བ་ཕུལ་ཡ་དེ་ལ་གོ་དགོས་རེད། བླ་མ་ལ་ཡང་ད་གང་ལྟར་ཅིག་མཇལ་དར་ཕུལ་ཡ་ཚུན་ཆད་ཡིན་ན་ཡང་འདྲ། ཨ་ནི་ཤིང་ཏོག་ཕུལ་ཡ་ཡིན་ན་ཡང་འདྲ། གང་ལྟར་ཅ་ལག་ག་འདྲ་མི་འདྲ་ག་རེ་ཕུལ་ཡ་ཡིན་ན་ཟང་ཟིང་གི་འབུལ་བ་ཕུལ་ཡ་གཙོ་བོ་དེ་འདྲ་ཅིག་རེད་འདུག་བ། མཉེས་པའི་སྒོ་ནས་བླ་མ་བསྟེན་པ་ཟེར་ཡ་དེ་བླ་མ་ལ་ཡང་ཟང་ཟིང་གི་པའི་འབུལ་བ་ཕུལ་ཡ་དེ་འདྲ་ཅིག་ལ་གོ་གི་ཡོད་པས། ད་བཀུར་སྟིའི་སྒོ་ནས་བླ་མ་བསྟེན་པ་ཟེར་ཡ་དེ། བཀུར་སྟིའི་སྒོ་ནས་བསྟེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ན། བླ་མ་ལ་ཡ་གུས་ཞབས་ཞུ་ཡ་རེད་བ། བླ་མ་ལ་གུས་ཞབས་ཞུ་ཡ། ད་ག་ནང་བཞིན་མ་གུས་པ་མི་བྱེད་པ། དེ་ལ་གོ་གི་ཡོད་པ་རེད། གཙོ་བོ་ད་བླ་མ་ལ་ཡ་གུས་ཞབས་བྱེད་སྟངས་ཅིག་ཡོད་རེད་བ། འོ་ད་དེ་གསུང་གི་ཡོད་པ་རེད། ད་དེ་ནས་རིམ་གྲོ་ཟེར་ཡ་དེ་ག་རེ་ཟེར་ན། རིམ་གྲོ་ཟེར་ཡ་དེ་གཙོ་བོ་བླ་མ་དེ་ལ་ཡ་ཞབས་ཕྱི་ཞུ་ཡ། ནམ་རྒྱུན་གྱི་ད་འཚོ་བའི་ཁྲོད་ལ་ཡང་བླ་མ་དེ་ལ་ཡང་ད་ཅིག་ག་རེ་ཞུ། དཔེར་ན་གསོལ་ཇ་རྒྱག་ཡིན་ན་འདྲ། ཡང་ན་དེ་ལ་ཡང་ཅིག་ག་རེ་ཞུ། སྐུ་མཉེ་བྱེད་ཡ་ཡིན་ན་འདྲ། མ་སཱཇ་ཟེར་བ་རེད། མ་སཱཇ་བཏང་དེ་ཡོང་དེ་ཡོད་རེད་པ། འོ་ད་དེ་ལ་སོགས་པ་ད་དེ་འདྲའི་གི་གང་ལྟར་ཅིག་བླ་མ་ལ་ཡང་ཞབས་ཕྱི་ཞུ་ཡག་གི་རིགས་དེ་ཚང་མ་ལོ་ད་ལྟ་རིམ་གྲོ་ཟེར་ཡག་དེའི་ནང་ལོགས་ལ་ཡང་གཏོགས་ཡོད་པ་ཡིན་པ་རེད། ད་དེ་ནས་སྒྲུབ་པའི་སྒོ་ནས་བསྟེན་པ་ཟེར་ཡག་དེ་ག་རེ་ཟེར་ན། སྒྲུབ་པའི་སྒོ་ནས་ཟེར་ཡག་དེ་བླ་མ་དེ་གིས་མར་གང་གསུངས་བཞག་པའི་གི་ཨ་ནི་ཆོས་དེ་ཨ་ནི་སོ་སོའི་གི་ཉམས་སུ་ལེན་བྱས་ནས། ད་ག་ཟེ་བླ་མས་གསུངས་པ་ཙམ་ལ་མ་བཞག་པ་བྱེད་ཀྱི་ཨ་ནི་སོ་སོས་དེ་བླ་མས་གསུངས་པ་ནང་བཞིན་གྱི་ལག་ལེན་བསྟར་ཨེ་ཐུབ་བལྟས་ནས་དེ་འདྲའི་གི་ད་ཅིག་འབད་རྩོལ་བྱེད་ཡག་དེ་ལ་ཡང་གོ་གི་ཡོད་པ་ཡིན་པ་རེད། ད་དེ་ཡང་ད་ལྟ་དཔལ་ཁང་ལོ་ཙཱ་བའི་བཀའ་མ་ཤིང་རྟ་ནང་ལོགས་ལ་ཡང་ད་ལྟ་མདོ་སྡེ་རྒྱན་ནས་གསུངས་པའི་གི་ཨ་ནི་བསྙེན་བཀུར་གྱི་དོན་ཚན་བཞི་པོ་དེ་དང་ཨ་ནི་བླ་མ་50་པ་སྦྱར་ནས་གསུངས་ཡོད་རེད་པ། ད་དེ་ན་དཔེར་ན་རྙེད་པ་འདྲ་པོ་ཅིག་ལ་ཆ་བཞག་ན། རྙེད་པ་སྟོབ་པ་ཟེར་ཡག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་བླ་མ་ལ་ཡང་ཅིག་ཟས་དང་གོས་ལ་སོགས་པ་ད་དེ་འདྲའི་གི་པའི་སོ་སོ་ལ་འབྱོར་པ་ག་རེ་ཡོད་པ་ཡིན་ན་ཡང་། སོ་སོ་ལ་ཡོད་པ་ཡིན་ན། ད་མེད་པ་ཡིན་ན་ད་ཁོ་ཕུལ་ཡག་གང་ཡང་ཡོད་མ་རེད། སོ་སོ་ལ་ཡོད་པ་ཡིན་ན་ཨ་ནི་བླ་མའི་གི་ཐུགས་ཀྱི་བཞེད་པ་ནང་བཞིན་བྱས་བྱས་ཨ་ནི་སྤྲོ་བ་དང་བཅས་པའི་སྒོ་ནས་ཕར་ཕུལ་ཡག་དེ་ཡིན་པ་རེད། ད་དེ་ཡང་བླ་མ་50་པའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན་འོག་ལ་ཡོང་གི་རེད། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་ཀྱང་བརྟེན་བྱ་ན། ལོངས་སྤྱོད་གཡོ་བ་སྨོས་ཅི་དགོས་ཟེར། ད་དེ་གི་ཨ་ནི་རྙེད་པ་སྟོབ་པ་དེ། རྙེད་པ་སྟོབ་པའམ་འབུལ་བ་ཕུལ་ཡག་དེ་ཨ་ནི་དེ་བསྟན་གྱི་ཡོད་རེད། ད་དེ་ནས་བཀུར་སྟི་གི་བཀུར་སྟི་བྱེད་སྟངས་སྐོར་དེ། བཀུར་སྟི་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་སོ་སོའི་གི་སྤྱོད་ལམ་གྱི་ཐོག་ནས་བླ་མ་ལ་ཡང་ཅིག་ཞེ་ས་ཞུ་ཡག་གུས་ཞབས་ཞུ་ཡག་དེ་ཆགས་བསྡད་ཡོད་རེད། མ་གུས་པ་སྤངས་ནས་ཨ་ནི་ད་གུས་པ་སྒྲུབ་ཡག་དེ་ཆགས་བསྡད་ཡོད་རེད། དེ་ཡང་ད་ད་ལྟ་བླ་མ་50་པའི་ནང་ལོགས་ལ་ཡང་ཨ་ནི་མཆོག་ཏུ་གུས་པས་དུས་གསུམ་དུ། མཎྜལ་མེ་ཏོག་བཅས་ཐལ་མོ། བླ་མ་སྟོན་པ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ་ཞེས་བྱས་ད་ན་ནིང་སྔོན་མ་ཞུས་ཟིན་པ་རེད། འོ། དེ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ད་མ་གུས་པའི་གི་ཉེས་དམིགས་བཤད་པའི་སྐབས་ལ་ཡང་ག་རེ་ཟ། ད་ག་ནང་བཞིན་མཆོད་རྟེན་ཤིང་འདྲའི་གདིང་འཇིག་པའི། དྲི་མའང་གོམས་པར་མི་བྱ་ན། ལྷའམ་དང་སྟན་དང་བཞོན་པ་སོགས། འགོམ་མི་བྱ་བ་སྨོས་ཅི་དགོས་ལ་སོགས་པ་ད་དེ་འདྲའི་གི་ཅིག་བླ་མའི་གི་སྐུ་ཡི་དྲི་མ་ལ་ད་ང་ཚོས་གི་འགོམ་ཡག་མེད་པ་ཡིན་ན་ཨ་ནི་ཅིག་ཞབས་ལྷམ་དང་ཨ་ནི་བླ་མའི་གི་བཞུགས་གདན་དང་དེ་ཚོ་ལ་ཡང་ང་ཚོས་ག་བ་ཅིག་ག་རེ་རང་འགོམ་ནུས་ཀྱི་རེད། འགོམ་ནུས་ཀྱི་མ་རེད་བ་གསུང་ཡག་ལ་སོགས་པ་ད་དེ་འདྲའི་གི་ཅིག་བླ་མ་ལ་ཡང་གུས་པ་བྱེད་སྟངས་མ་གུས་པ་སྤོང་སྟངས་ད་དེ་གསུངས་ཡོད་པ་ཡིན་པ་རེད། ད་དེ་ནས་རིམ་གྲོ་བྱ་བ་ཟེར་ཡག་དེ་ད་གིན་ཞུས་པ་ནང་བཞིན་གྱི་བླ་མ་ལ་ཡང་ཞབས་ཕྱི་ཞུ་ཡག་དེ། བླ་མ་ལ་སྐུ་ཁྲུས་གསོལ་ཡག་ཡིན་ན་རེད། ད་ག་ནང་བཞིན་སྐུ་མཉེ་བྱས་ནས་ད་ཅིག་པའི་མ་སཱཇ་ཕུལ་ཡག་ཡིན་ན་རེད། ད་ག་ནང་བཞིན་སྐུ་ལུས་ལ་ཡང་དྲི་ཕྱིས་བྱེད་ཡག་ཡིན་ན་རེད། ད་མདོར་ན་ཅིག་འཕྲལ་དང་འཕྲལ་དུ་ཨ་ནི་ཅིག་པའི་ཞབས་ཕྱི་ག་རེ་སྒྲུབ་དགོས་པ་ཡིན་ན་ཡང་དེ་དག་ཐམས་ཅད་ལ་ཡང་པའི་ཞབས་ཕྱི་ཡག་པོ་ཞུ་ཡག་ད་དེ་ཆགས་བསྡད་ཡོད་རེད། དེ་ཡང་བླ་མ་50་པའི་ནང་ལོགས་ལ། བློ་གྲོས་ཆེན་པོའི་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་ཉན། རིག་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་ཟེར་བྱས་འོག་ལ་ཡང་ཡོང་གི་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲུས་དང་སྐུ་མཉེ་ལ་སོགས་པ་ཕྱག་ནི་སྔོན་དུ་འགྲོ་བའི་བྱ་ལ་སོགས་པ་ད་དེ་འདྲས་ཅིག་མོ་ཡོང་བསྡད་ཀྱི་ཡོད། དེ་ཚོའི་གི་ཨ་ནི་བསྙེན་བཀུར་གྱི་ཁ་ས་རིམ་གྲོ་བྱེད་སྟངས་དེ་བསྟན་པ་ཡིན། ད་སྒྲུབ་པའི་སྒོ་ནས་བསྟེན་པ་ཟེར་ཡག་དེ་ག་རེ་ཟེར་ན། ད་གཙོ་བོ་བླ་མའི་གི་མར་བཀའ་ག་རེ་གནང་པ་དེ་ཚང་མ་ལོག་ཅིག་བཀའ་གང་གནང་པ་ཡིན་ནའི་དེ་སྒྲུབ་ཡག་ལྷག་པར་དུ་ཨ་ནི་ཅིག་བླ་མའི་གི་མར་ཆོས་གསུངས་བཞག་པ། དེ་གི་དེ་ཨ་ནི་སོ་སོའི་གི་ཨ་ནི་ཕར་བླ་མའི་གི་གསུངས་པ་ཙམ་དུ་ཕར་བར་མ་ཐོག་ལ་ཡང་མ་བཞག་པ་བྱས་བྱས། ཨ་ནི་དེ་ལ་ཡང་ཅིག་སོ་སོའི་གི་ཐོས་བསམ་སྒོམ་གསུམ་གང་རུང་གི་སྒོ་ནས་ཨ་ནི་གང་ཐུབ་ཐུབ་ལག་ལེན་བསྟར། གང་ཐུབ་ཐུབ་ཉམས་སུ་ལེན་ཨེ་ཐུབ་ལྟ་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ནམ་རྒྱུན་ག་རེ་ཟེར། མཆོད་པ་གསུམ་གྱི་ནང་ལོགས་ལ་ཡང་རབ་དེ་སྒྲུབ་པའི་མཆོད་པ། འབྲིང་ག་རེ་དེ། ལུས་ངག་གི་མཆོད་པ། ཐ་མ་ཟང་ཟིང་གི་མཆོད་པ་ཟེར་ཡ་ཅིག་བཤད་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི་ད་མཆོག་ཏུ་གྱུར་པ་དེ་ནི་དང་པོ་སྒྲུབ་པའི་མཆོད་པ་དེ་རེད། སྒྲུབ་པའི་མཆོད་པ། ད་གང་ལྟར་ཅིག་བླ་མས་མར་གསུངས་བཞག་པའི་ཆོས་དེ་ཨ་ནི་སོ་སོས་ཀྱིས་ཡང་ཉམས་སུ་ལེན་ཡ་དེར་ཆགས་བསྡད་ཡོད་རེད། ད་དེ་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཡང་དག་པའི་དགེ་བའི་བཤེས་གཉེན་དེ་སྒྲུབ་པའི་མཆོད་པས་མཉེས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཟང་ཟིང་གི་མཆོད་པས་མཉེས་ཀྱི་མ་རེད་གསུངས་ཡོད། ག་རེ་ཟེར་ན་ད་བླ་མ་མཚན་ལྡན་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཨ་ནི་སོ་སོའི་གི་ཆོས་མར་བླ་མས་གང་གསུངས་བཞག་པའི་གི་ཆོས་དེ་ཨ་ནི་ཚུལ་བཞིན་དུ་ཉམས་སུ་བླངས་པ་ཡིན་ན་དེ་གི་བླ་མ་ཐུགས་མཉེས་ཡག་ངོ་མ་དེ་དེ་གིས་མཉེས་ཀྱི་རེད་མ་གཏོགས་པའི་ཨ་ནི་འབུལ་བ་མང་པོ་ཕུལ་བཞག་པ་ཙམ་ཞིག་གིས་བླ་མ་ཐུགས་མཉེས་ཀྱི་མ་རེད། ད་ཁོ་བླ་མ་མཚན་ཉིད་དང་མི་ལྡན་པ་རེད་ཅིག་རྒྱུ་ལ་ཡང་རྔམ་བསྡད་མཁན་དེ་འདྲ་ཅིག་ཡིན་ན་ནི་ཡང་ཁོ་ཅིག་འབུལ་བ་མང་ཙམ་ཕུལ་བཞག་ན་བླ་མ་ཐུགས་མཉེས་ཡག་ཅིག་ཡོང་གི་རེད་པ། ཡིན་ན་ཡང་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་ད་དེ་ཚོ་ཅིག་སློབ་མ་དེ་གིས་ཚུལ་བཞིན་དུ་ཆོས་ཚུལ་བཞིན་དུ་ཉམས་སུ་བླངས་པ་ཡིན་ན་ཨ་ནི་དེ་གིས་བླ་མ་དེ་ལས་ཐུགས་མཉེས་པ་ཅིག་ཕལ་ཆེར་འགྲུབ་ཡ་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཀརྨ་ཤིང་རྟ་ལ་གསུང་སྟངས་དེ་དེ་འདྲ་ཞིག་རེད་འདུག་བ། ད་ཡིན་ན་ཡང་དེ་ལྟ་དེ་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་རྒྱལ་མཚན་ནང་ལོགས་ལ་ཡང་ཏོག་ཙམ་གསུང་སྟངས་མི་འདྲ་ཅིག་ཡོད་རེད། གསུང་སྟངས་མི་འདྲ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ད་སྤྱིར་བཏང་བྱས་པ་ཡིན་ན་ཁོ་རང་ཅིག་ནམ་རྒྱུན་གསུངས་པ་ནང་བཞིན་བྱས་ནས་ཨ་ནི་རབ་སྒྲུབ་པའི་མཆོད་པ་ཟེར་བྱས། གང་ལྟར་སྒྲུབ་པའི་མཆོད་པ་དེ་མཆོག་ཏུ་གྱུར་པ་རེད། ཡིན་ན་ཡང་ཨ་ནི་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། གཙོ་བོ་དེ་བླ་མ་དེ་ཐུགས་ག་རེའི་ཐུགས་མཉེས་པ་ཡིན་ན་ཡང་། ཐུགས་མཉེས་ཆེད་འདྲ་པོ་དེ་ག་རེ་ཡིན་པ་ཡིན་ན་ཡང་ད་དེ་གཙོ་བོ་མཆོད་པ་རབ་དང་ཕུལ་དུ་བྱུང་བའི་མཆོད་པ་ལ་བཞག་དགོས་རེད། དཔེར་ན་ད་བླ་མ་དེ་སྒྲུབ་པའི་མཆོད་པའི་གི་ཐུགས་མཉེས་ཀྱི་ཡོད་པ་ཡིན་ན་སོ་སོའི་ད་ལྟ་དཔེ་ག་རེ་ཞུ་བ་ཅིག་ལས་ཀ་མང་པོ་ཞེ་པོ་ཅིག་ཐུགས་ཀྱི་དཔེ་ལས་ཀ་མང་པོ་ཞེ་པོ་ཅིག་སྒྲུབ་དགོས་ཡ་ཅིག་དང་ནི་དེ་བ་ཅིག་གནས་ཚུལ་གནད་དོན་མང་པོ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་ཕར་བློས་བཏང་ཅིག་ལམ་སང་ཨ་ནི་དཔེ་ག་རེ་ཞུ་ཁྲེས་པོ་རྒྱབ་ལ་འཁྱེར་ནས་ཨ་ནི་རི་ཁྲོད་ནང་ལ་ཡང་འཛུལ་ཆོག་ཆོག་བྱེད་དགོས་རེད། རི་ཁྲོད་ནང་འཛུལ་བྱས་ཨ་ནི་སྒྲུབ་པ་ཉམས་ལེན་བྱས་ནས་བསྡད་དགོས་རེད། ད་ཡང་བླ་མ་དེ་ལུས་ངག་གི་མཆོད་པས་ཐུགས་མཉེས་པ་བསམ་པ་རེད། ད་ཅིག་བླ་མས་ཡང་གློ་བུར་དུ་བླ་མ་དེ་གི་ཕྱག་ལས་ཅིག་ཐོན་བྱས་ཨ་ནི་ཕྱག་ལས་དེ་སྒྲུབ་དགོས་ཡ་རེ་བྱུང་པ་ཡིན་ན་ཨ་ནི་ལམ་སང་བླ་མས་ད་ཁྱོད་རང་ལས་ཀ་ཅིག་ལས་དགོས་འདུག་ཁྱོད་རང་མཚམས་བསྡད་ལོང་མི་འདུག་ལས་ཀ་ལས་དགོས་འདུག་གསུངས་ཡོང་ན་ཨ་ནི་ལམ་སང་པའི་མཚམས་ནས་ཧར་འདོན་བྱས་བྱས་ཨ་ནི་ད་བླ་མས་གི་ཨ་ནི་བཀའ་ག་རེ་གནང་པ་ཡིན་ན་དེ་བར་སྒྲུབ་དགོས་རེད་ཟེར། ད་ལུས་ངག་མ་གཏོགས་ད་ང་མཚམས་བསྡད་དུས་ང་སྒྲུབ་པ་ཉམས་ལེན་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ང་དེ་ལྟར་དེ་ག་རེ་ཞུ་ཆོས་ཉམས་ལེན་བྱེད་བསྡད་ཀྱི་ཡོད། ཁྱེད་ཀྱིས་དེ་ལས་ཀ་ཕྱག་ལས་དེ་སྒྲུབ་ལོང་མི་འདུག་ཟེར་བྱས་བསྡད་བསྡད་ན་ཨ་ནི་འགྲིག་གི་མ་རེད། ཨ་ནི་དེ་འདྲ་ཞིག་བསྡད་བསྡད་པ་ཡིན་ན་ཨ་ནི་སྒྲུབ་པ་ཉམས་ལེན་དེ་ཡང་ཨ་ནི་ཅིག་ག་རེ་ཞུ་རེད། རབ་ཏུ་ཕུལ་དུ་བྱུང་བའི་མཆོད་པ་ཆགས་ཐུབ་ཀྱི་མ་རེད། དེའི་ཁ་ཐུག་དེ་ལ་ད་གང་ལྟར་ལམ་སང་མཚམས་ནས་ཧར་འདོན་བྱས་བྱས་ཨ་ནི་བླ་མས་གང་བཀའ་གནང་བའི་ཕྱག་ལས་ག་རེ་བསྐུལ་གནང་བ་ཡིན་ན་ཡང་ཨ་ནི་དེ་སྒྲུབ་དགོས་རེད། ཡང་ཅིག་ཟང་ཟིང་གི་མཆོད་པས་མཉེས་པ་ཟེར་མ་རེད། ད་ཡང་མཚམས་མཚམས་ལ་ཡང་བླ་མ་ལ་ཡང་ཅིག་ཏོག་ཙམ་ཅིག་དུ་བ་འཐུང་དགོས་ཡོད་པ་འདྲ་པོ་ཅིག་དེ་འདྲ་བྱུང་བྱས། དཔེར་ན་ཅ་ལག་འདྲ་པོ་ཅིག་འཐུང་དགོས་ཡོད་པ་འདྲ་པོ་བྱུང་བྱས། ད་དེ་ཁྱོད་རང་གིས་ཉོ་དགོས་འདུག་གསུངས་པ་ཡིན་ན་ཨ་ནི་སོ་སོ་ལ་ཡང་འཇོན་ཐང་ཡོད་པ་ཅིག་འབྱོར་པ་ཡོད་པ་ཅིག་དེ་འདྲ་ཡོད་པ་ཡིན་ན་ཨ་ནི་ལམ་སང་དེ་ཉོས་བྱས་རེད་བ། འོ་ད་དེ་ཕུལ་ཡ་ལ་སོགས་པ། ད་མདོར་ན་ག་རེ་ཞུ་དགོས་རེད། གཙོ་བོ་དེ་བླ་མ་འདི་ཅིག་ཐུགས་མཉེས་པ་འདྲ་པོ་ཅིག་དེ་གཙོ་བོ་འདྲ་པོ་ཅིག་བཞག་དགོས་རེད་མ་གཏོགས་ཡང་མཚམས་མཚམས་ཅིག་སྒྲུབ་པའི་མཆོད་པ་ཡིན་ཟེར་བྱས་ཡང་ང་སྒྲུབ་པ་ཉམས་ལེན་བྱེད་བསྡད་ཀྱི་ཡོད། ཁྱེད་ཀྱིས་དེ་བཀའ་དེ་སྒྲུབ་བསྡད་ལོང་མེད། ང་དེ་ཞེ་པོ་ཅིག་གི་ད་ཆོས་ཉམས་ལེན་ཞེ་པོ་བྱེད་བསྡད་ཀྱི་ཡོད་ཟེར་བྱས་པ་ཡང་རྫིག་པོ་རྫིག་པོ་རེ་བྱས་ཏེ་བསྡད་བསྡད་པ་ཡིན་ན་ཨ་ནི་དེ་རབ་ཏུ་ཕུལ་དུ་བྱུང་བའི་མཆོད་པ་ཆགས་ཐུབ་ཀྱི་མ་རེད་གསུང་བ་འདྲ་པོ་ཅིག་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ལ་ཡང་གནད་འགག་འདྲ་པོ་ཞིག་འདུག་བསམ་དྲན་སོང་རེད་བ། ད་དེ་གི་ད་ལྟ་མགོན་པོ་བྱམས་པས་ཀྱི་མདོ་སྡེ་རྒྱན་གྱི་ནང་ལ་མར་གསུངས་བཞག་པ་དེ་དང་ཨ་ནི་བླ་མ་50་པ་སྦྱར་བྱས་ཞུ་སྟངས་རེད་པ། དེ་འདྲ་ཞིག་རེད། མ་གཞི་དེ་རྒྱས་པ་དེ་འོག་ལ་མར་ཡོང་གི་རེད། དེ་དེ་རིང་རོབ་ཙམ་རེ་ཞུས་པ་ཡིན་ན་དེ་འདྲ་ཞིག་རེད། ད་ནང་བཞིན་ཁ་སང་གོང་དུ་ཞུས་པ་ནང་བཞིན་སྡོང་པོ་བཀོད་པའི་གི་མདོ་ནས་ཨ་ནི་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་སེམས་དགུ་ཟེར་ཡ་ཅིག་ཁ་སང་སྔོན་མ་ཞུས་ཡིན་པ། ད་དེ་ཡང་སྤྱིར་བཏང་སྡོང་པོ་བཀོད་པའི་གི་མདོ་ཁོ་རང་གི་ནང་ལོགས་ལ་ཡང་དགེ་བའི་བཤེས་གཉེན་བསྟེན་པའི་གི་སེམས་21་གསུངས་འདུག་ཨ། ང་ཚོ་བོད་སྐད་ནང་ལོགས་21་གསུངས་འདུག་རྒྱ་སྐད་ནང་ལོགས་ཕལ་ཆེར་20་ཙམ་འདུག་བསམ་སོང་། ཏོག་ཙམ་གྲངས་ཀ་གཅིག་ཉུང་བ་རེ་ཞིག་མི་འདུག་གས་བསམ་བསམ་རེ་ཞིག་འདུག་དེ་འདྲ་ཡིན་དུས་ད་སྡོང་པོ་བཀོད་པའི་གི་མདོ་ནང་ལོགས་ལ་ཡང་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་སེམས་21་གསུངས་ཡོད་རེད། ད་ཡིན་ན་ཡང་ཡོངས་གྲགས་ང་ཚོ་བོད་ལ་ཡང་བཤད་ཡག་དེ་ནི་སེམས་དགུ་གསུང་གི་འདུག་ག་དེ་ག་འདྲ་རེད་ལབ་ཡིན་ན། ང་ཚོས་གསུངས་བསྡད་ཡག་གི་སེམས་དགུ་དེ་གཙོ་བོ་བསླབ་བཏུས་ལ་ཡང་ད་ལྟ་སྡོང་པོ་བཀོད་པའི་གི་མདོ་དེ་ལུང་དྲངས་གནང་པའི་སྐབས་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་བསྟེན་པའི་གི་སྐབས་ཀྱི་སེམས་དགུ་གསུངས་འདུག་ག་སེམས་དགུ་མ་གཏོགས་གསུངས་ཡོད་མ་རེད། 21་ཆ་ཚང་གསུངས་ཡོད་མ་རེད། དེ་ནས་བསླབ་བཏུས་འདི་ཨ་ནི་ཕྱིས་སུ་བཀའ་གདམས་པ་འདི་ཚོས་ཀྱི་བསླབ་སྤྱོད་སྤྱོད་པའི་གཞུང་ཞེས་བྱས། བསླབ་བཏུས་འདི་སྤྱོད་འཇུག་གཉིས་པོ་དེ་ལ་ཡང་ཞེ་དྲག་གི་རྩ་ཆེན་པོ་གནང་བྱས་ནས་དེ་ལ་ཡང་རྩལ་འདོན་གནང་བ་ཡིན་དུས་ཙང་ནས་ཨ་ནི་བོད་ལ་ཡང་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་སེམས་དགུ་ཟེར་ཡག་དེ་གྲགས་ཆེ་བ་རུ་བྱུང་བ་ཨ་ཡིན་བསམ་དེ་འདྲ་རུ་དྲན་སོང་། མ་གཏོགས་མདོ་ཁོ་རང་གི་ནང་ལོགས་ལ་ཡང་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་སེམས་21་གསུངས་འདུག་ག་གང་ལྟར་ཡང་ད་ལྟ་བསླབ་བཏུས་ཀྱི་ནང་ནས་གསུངས་བཞག་པའི་གི་ད་སེམས་དགུ་པོ་དེ་གི་དགེ་བའི་བཤེས་གཉེན་ལ་ཡང་བསྙེན་བཀུར་ད་བྱེད་སྟངས་གསུངས་པའི་སྐབས་ཀྱི་ད་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་ད་གང་ལྟར་ཅིག་བསམ་པ་ཐམས་ཅད་ཀྱི་གནད་འགག་བསྡུས་ཏེ་ཡོད་ཅེས་རྗེ་ཙོང་ཁ་པས་གསུངས་འདུག་ག་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་ག་རེ་ཞུ་བ་ད་ཅིག་སོ་སོའི་གི་ཀུན་སློང་འཁྱེར་སྟངས་ཟེར་ན་འདྲ་འདུག་ད་ཡང་ན་ག་རེ་ཞུ་ཅིག་བསམ་བློ་གཏོང་སྟངས། གནད་འགག་ཚང་མ་ལོ་ཨ་ནི་དེའི་ནང་འདུས་ཏེ་ཡོད་གསུངས་ཤག་བྱས་ཙང་ཨ་ནི་དེ་རིང་དེ་ཡང་བསླབ་བཏུས་ནས་འབྱུང་བའི་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་བསམ་པ་དགུ་ཟེར་ཏོག་ཙམ་ཅིག་མར་འགྲེལ་བཤད་རེ་ཞུས་པ་ཡིན་ན། ད་འགྲེལ་བཤད་ཟེར་ན་ངོ་སྤྲོད་རེ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད། དེ་ཡང་ད་དང་པོ་དེ་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་བསམ་པ་དགུ་ནང་དང་པོ་དེ་ག་རེ་ཟེར་ན་བུ་མཛངས་པ་ལྟ་བུའི་སེམས་ཟེར་ཡ་དེ་ཡིན་པ་རེད། བུ་མཛངས་པ་ལྟ་བུའི། བུ་མཛངས་པ་ལྟ་བུའི་སེམས། རང་ཉིད་བླ་མའི་དབང་དུ་གཏོང་བ། རང་ཉིད་རང་གི་དབང་དུ་མ་བཏང་བ་བྱས་བྱས་ནས་ཨ་ནི་སོ་སོའི་གི་རང་དབང་འདྲ་པོ་དེ་ཨ་ནི་བླ་མའི་གི་ཨ་ནི་ཕྱག་ལ་ཡ་བས་བླ་མས་ག་པར་བཏང་གནང་བ་ག་པར་བཏང་བཏང་འདྲ་པོ་ཅིག་མ་གཏོགས་པའི་སོ་སོས་ག་པར་བཏང་བཏང་མ་ཡིན་པ་ཟེར་བ་རེད། བླ་མས་དྲིལ་བུ་གང་བཞག་རེད་མ་གཏོགས་དྲིལ་བུས་བླ་མ་གང་བཞག་མ་རེད་ཟེར་ཅིག་སྐད་ཆ་ཞིག་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་སོ་སོ་དྲིལ་བུ་དེ་བྱས། ཨ་ནི་བླ་མ་དེ་གིས་ཨ་ནི་ད་དྲིལ་བུ་དེ་ག་པར་བཞག་ན་མ་བཞག་ན་བླ་མ་དེའི་ཕྱག་ལ་ཡོད་པ་ནང་བཞིན་གྱི་ཨ་ནི་སོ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 འི་གི་དབང་ཆ་འདྲ་པོ་དེ་བླ་མའི་ཕྱག་ལ་ཡ་ཨ་ནི་སྤྲད་ཡག་དེ། བུ་མཛངས་པ་ལྟ་བུའི་སེམས་ཡིན། བུ་མཛངས་པ་ཟེར་ཡག་དེ་ཨ་ནི་ཁོ་བུ་སྲི་ཞུ་ཅན་བུ་མཛངས་པ་དེ་ཚོས་ཀྱིས་ཨ་ནི་ཕ་མའི་གི་བཀའ་ལ་ཉན་གྱི་ཡོད་རེད། ཕ་མའི་བཀའ་ག་རེ་གནང་པ་ཡིན་ན་དེ་སྒྲུབ་ཀྱི་རེད། དེ་འདྲ་པོ་ཅིག་གི་བསམ་བློ་གཏོང་སྟངས་ཅིག་དགོས་ཀྱི་རེད་གསུངས་ཡིན་པ་རེད། ད་དེ་ནས་གཉིས་པ་དེ། མཛའ་བ་དེ་སུས་ཀྱང་མི་ཕྱེད་པས་བརྟན་པར་བྱེད་པ་རྡོ་རྗེ་ལྟ་བུའི་སེམས། ཨ་ནི་བླ་མ་དང་སློབ་མ་བར་དུ་གི་ཨ་ནི་ད་ཅིག་མཛའ་བའི་གི་སེམས་ཟེར་ན་འདྲ་འདུག་གཉེན་བཤེས་པའི་གི་སེམས་དེ། ཨ་ནི་མི་སུ་འདྲ་ཅིག་གིས་པའི་ཕྲ་མ་བྱས་པ་ཡིན་ན་ཡང་དེ་ག་རེ་ཞུ་ཅིག་གཏོར་ཐུབ་ཡ་མེད་པ། ཅིག་བདུད་ལ་སོགས་པ་དེ་འདྲས་ཀྱིས་པའི་ག་རེ་གནོད་པ་བྱེད་ག་འདྲས་བྱུང་པ་ཡིན་ན་ཡང་དེ་གིས་པའི་གཏོར་ཐུབ་ཡ་དང་མེད་པ་བཟོ་ཐུབ་ཡ་མེད་པ་དེ་འདྲ་བའི་རྡོ་རྗེ་ལྟ་བུའི་གི་སེམས། ད་རྡོ་རྗེ་ཕ་ལམ་ནང་བཞིན་གྱི་སེམས་བརྟན་པོ་ཅིག་དགོས་རེད། ཨ་ནི་བླ་མའི་བྱ་བའི་ཁུར་ཐམས་ཅད་ཁུར་ས་ལྟ་བུའི་སེམས། ད་ས་ལྟ་བུའི་སེམས་ཟེར་ཡ་དེ་དེ་རེད་འདུག་ག་ག་རེ་ཟེར་བ་ང་ཚོའི་ས་ཆེན་པོ་ནང་བཞིན་གྱི་ས་ཆེན་པོ་འདིའི་སྒང་ལ་ཡ་ད་གང་ལྟར་ང་ཚོའི་གི་ཅིག་ཀུན་བཟོད་ཅིག་ས་འདི་ལ་ཡ་ས་ལ་ཡ་ས་ཡི་མིང་གི་རྣམ་གྲངས་ཅིག་ལ་ཀུན་བཟོད་ལབ་བྱས་གང་ལྟར་ཁོ་རང་འཛམ་བུ་གླིང་འདིའི་གི་ས་འདིའི་གི་སྟེང་ལ་ཡ་མ་ཁྱོག་པ་གང་ཡང་ཡོད་མ་རེད་པ། ད་མི་ཡིན་ན་འདྲ་སེམས་ཅན་ཡིན་ན་འདྲ་དུད་འགྲོ་ཡིན་ན་འདྲ་ད་ག་རེ་ཡིན་ན་ཚང་མ་ལོ་ཨ་ནི་ས་འདི་གི་ཡ་བཀྱག་མི་ཐུབ་པ་ཅིག་མེད་པ་ཡིན་དུས་ཙང་དེ་ནང་བཞིན་བྱས་བྱས་ནས་བླ་མའི་གི་བྱ་བའི་གི་ད་འགན་ཁུར་སྒྲུབ་ག་འདྲ་ཅིག་བསྐུར་བ་ཡིན་པ་ཡིན་ན་དེ་ཁྱོག་ཐུབ་པ་ས་ལྟ་བུའི་གི་སེམས་ཅིག་དགོས་རེད་གསུངས་ཡོད། ད་དེ་ནས་བཞི་པ་དེ་སྡུག་བསྔལ་ཅི་བྱུང་བ་ཐམས་ཅད་ཀྱིས་མི་འགུལ་བ་ཁོར་ཡུག་གི་རི་ལྟ་བུའི་སེམས། ད་བླ་མའི་དགོངས་པ་སྒྲུབ་ཡག་ལ་ཡ་དཀའ་ངལ་དང་སྡུག་བསྔལ་ག་འདྲས་ཅིག་བྱུང་པ་ཡིན་ན་ཡང་དེའི་གི་ད་ཅིག་སོ་སོ་ད་ག་རེ་ཞུ་ཅིག་ད་སྒྲུབ་ཐུབ་ས་མ་རེད་བསམ་བསམ་རོ་དེ་འདྲས་ཀྱི་སེམས་ལ་ཡ་ད་ ད་ཅིག་སེམས་ལ་འགུལ་སྐྱོད་ཐེབས་པ་ཟེར་ན་འདྲ་འདུག་སེམས་གཡོ་མ་ནུས་པ། དེ་འདྲའི་གི་ད་ཁོར་ཡུག་གི་རི་ལྟ་བུ། ཁོར་ཡུག་གི་རི་ལྟ་བུ་ཟེར་ཡ་དེ་དེ་རེད་པ། ག་རེ་ང་རང་ཚོ་དེ་ཕྱི་ག་རེ་ཟེར། ང་ཚོའི་མཛོད་དེ་ཚོའི་ནང་གསུངས་པ་ནང་བཞིན་ཁོར་ཡུག་གི། ད་ལྟ་རྒྱ་སྐད་ནང་ལ་གསུངས་པ་དང་བྱས་པ་ཡིན་ན། ཕྱིའི་ཁོར་ཡུག་གི་ད་ལྕགས་ཀྱི་རི། ལྕགས་ཀྱི་རི་པའི་ག་རེ། ལྕགས་ཀྱི་རི་བོ་ཟེར་ནས་ལྕགས་ཀྱི་རི་བོ་ཁོ་ར་ཁོར་ཡུག་ཏུ་བསྐོར་དུ་ཡོད་རེད་པ། ཨོ་དེ་འདྲའི་འདྲ་པོ་ཅིག་ལ་ཡང་གོ་ཡ་ཡིན་པ་འདྲ། ད་ང་ཚོ་འཛམ་བུ་གླིང་བཤད་ཡོང་དུས་ཐ་མ་ཐ་མ་དེ་ལ་ལྕགས་ཀྱི་རི་བོ་ཅིག་རྟ་གདོང་གི་ལྕགས་རེད་ག་རེ་རེད། རྟ་གདོང་མེད་ཀི་ག་རེ་རེད། རྟ་གདོང་གི་རི། རྟ་གདོང་གི་རི་དེ་ཚོར་གོ་མེད་འགྲོ། ཨོ་ད་དེ་འདྲ་བྱས་བྱས་གང་ལྟར་སུས་ཀྱང་གཡོ་མི་ནུས་པ་དེ་འདྲས་ཀྱི་སེམས་ཀྱི་གོ་བ་རེད། ད་དེ་ནས་ལྔ་པ་དེ་ངེས་ལེགས་ཐམས་ཅད་ཉམས་སུ་བླང་བ་ལ་ཡང་ཡིད་མི་ཆེས་པ་སྒྲུབ་པ་བྲན་ལྟ་བུའི་གི་སེམས། ལས་ཀ་ངན་པ་ག་འདྲས་བྱེད་དགོས་བྱུང་བ་ཡིན་ན་ཡང་ཨ་ནི་དེ་དག་ཐམས་ཅད་ལ་ཡང་ཨ་ནི་ག་རེ་ཞུ་བ་ཅིག་ག་རེ་ཞུ་བ་ད་ཅིག་ད་ལས་ཀ་ཡག་ག་དེ་བྱས། ལས་ཀ་སྡུག་ག་དེ་མི་བྱེད་པ་དེ་འདྲས་མ་ཡིན་པ། ཨ་ནི་ལས་ཀ་ཡག་སྡུག་ག་འདྲས་བྱས་པ་ཡིན་ན་དེ་ཚང་མ་ལ་ཡང་ཕྱག་ལས་ག་འདྲས་ཅིག་ཡོད་པ་ཡིན་ན་དེ་སྒྲུབ་ཐུབ་ཡག་རོ། ད་དེ་འདྲས་ཀྱི་ད་གཡོག་པོ་ལྟ་བུའི་གི་སེམས་ཅིག་དགོས་རེད། ད་དེ་ནས་ང་རྒྱལ་དང་ཆེ་བའི་ང་རྒྱལ་ཐམས་ཅད་རྣམ་པར་སྤོང་ཞིང་རང་བླ་མ་ལས་དམའ་བར་འཛིན་པ། ཕྱག་དར་བ་ལྟ་བུའི་སེམས། འོ་ད་ཕྱི་ང་རང་ཚོ་གད་ཕྱིས་བཏང་གི་ནང་བཞིན་གྱི་རེད་པ། ང་རྒྱལ་ཐམས་ཅད་སྤངས་བྱས་ནས་སོ་སོའི་གི་ཆེ་བའི་གི་ང་རྒྱལ་ཐམས་ཅད་ཕར་སྤངས་བྱས་ནས་དཔེ་དམན་ས་ཟིན་བྱས་ནས་ད་དཔེ་ཅིག་གི་ལས་ཀ་ཏོག་ཙམ་ཅིག་གི་དཔེར་ན་གད་ཕྱིས་བཏང་མཁན་འདྲ་པོ་ཅིག་ཡིན་པ་ཡིན་ན་ད་དེ་ཁོ་ག་རེ་ཞུ་ཅིག་ཁོ་རང་གད་ཕྱིས་བཏང་དེ་ལ་ཡ་ཁོས་གི་ད་ཅིག་ཁོ་རང་ནམ་རྒྱུན་གད་ཕྱིས་བཏང་དེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཅིག་གད་ཕྱིས་བཏང་པ་དེ་ལ་ཁོ་རྣམ་རྟོག་སྐྱེ་བརྩི་གི་ཡོད་མ་རེད་པ། དེ་གཞན་མ་གཏོགས་ད་ཅིག་ཏོག་ཙམ་མི་ཅིག་སོ་སོ་ཅིག་ག་རེ་ཞུ་རིགས་རུས་མཐོན་པོ་ཡིན་པའམ་ཡང་ན་ཡོན་ཏན་ཆེན་པོ་ཡིན་པ་འདྲ་ཅིག་ཡིན་པ་ཡིན་ན་ད་དེ་འདྲ་ཅིག་གད་ཕྱིས་བཏང་ག་བཏང་ན་ད་ང་ལ་བརྙས་བཅོས་བྱས་སོང་བསམ་བསམ་འདྲ་པོ་ཅིག་གི་བསམ་བློ་ཅིག་ཡོང་གི་ཡོད་རེད་པ། འོ་ད་དེ་འདྲ་པོ་མ་ཡིན་པ། གང་ལྟར་ཅིག་སོ་སོའི་གི་ཆེ་བའི་ང་རྒྱལ་ཐམས་ཅད་མར་བཅོམ་ནས་སོ་སོ་ད་ལྟ་དཔེ་གད་ཕྱིས་བཏང་གི་ཀུ་ལི། རྒྱ་གར་གི་ཀུ་ལི་ནང་བཞིན་འདྲ་ཅིག་ཡིན་བསམ་བསམ་དེ་འདྲའི་བསམ་བཏང་དགོས་རེད། ད་དེ་ནས་བླ་མའི་བྱ་བ་ཤིན་ཏུ་བྱ་དཀའ་བའི་ཁུར་ལྕི་བ་རྣམས་སྤྲོ་ཞིང་འཛིན་པ་ཐིགས་པ་ལྟ་བུའི་སེམས། ཐིགས་པ་ཟེར་ཡ་དེ་ད་ལྟ་རྒྱ་སྐད་ནང་ལོགས་ལ་ཐིགས་པ་ཟེར་ཡ་དེ་ད་གང་ལྟར་ཤིང་རྟ་འཁོར་ལོ་ལ་སོགས་པ་ད་དེ་འདྲ་གི་ཅ་ལག་ཕར་ཚུར་དབོར་ཡག་གི་དེ་འདྲ་གི་འཁོར་ལོ་དེ་འདྲ་ཡོད་རེད་པ། འོ་དེ་ཚོ་ལ་གོ་ཡ་འདྲ་པོ་ཅིག་གསུངས་ཤག་བྱས་ཙང་ད་གང་ལྟར་ཕར་ཚུར་ཅ་ལག་དབོར་ཐུབ་ཡག་གི་ད་འཁོར་ལོ་དེ་འདྲའི་འཁོར་ལོ་ཡིན་ནང་བཞིན་བྱས་བྱས་དེའི་ནང་ལོགས་ལ་ཡ་ཅིག་བླ་མའི་གི་དགོངས་པ་སྒྲུབ་ཡ་ལ་ཡ་ད་ཡང་ཅིག་ལས་ཀ་མཚམས་མཚམས་བྱ་དཀའ་བའི་གི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཨ་ནི་དེ་ཚོ་ཚང་མ་ལོ་ཅིག་ཐིགས་ཐུབ་མཁན་དེ་འདྲ་ཅིག་དགོས་པ་རེད། ད་ནང་བཞིན་གྱི་ད་བླ་མས་བརྙས་ཤིང་གཤེ་ཡང་དེ་ལ་མི་ཁྲོ་བ་ཁྱི་ལྟ་བུའི་གི་སེམས། ཁྱི་དེ་ཚོ་ལ་ཡང་མཚམས་མཚམས་ང་ཚོའི་སྒོ་ཁྱི་དེ་ཚོ་ལ་ཡང་ཏོག་བདག་པོ་དེ་ཚོས་ཕར་ཏོག་ཅིག་བཀའ་འགྱུར་བཏང་ག་ཅིག་དེ་འདྲ་བྱས་པ་ཡིན་ན་ཡང་ཨ་ནི་ཁོ་ཁོང་ཁྲོ་དམིགས་བསལ་གང་ཟ་ཡ་ཡོད་མ་རེད། འོ་ད་དེ་ནང་བཞིན་ཅིག་ཁྱི་ལྟ་བུའི་སེམས་ཅིག་དགོས་པ་རེད། དེ་ནས་བླ་མའི་བྱ་བ་ལ་ཇི་ཙམ་ཞུགས་ཀྱང་འགྲོ་ཞིང་འོང་བས་མི་སྐྱོ་བ་གྲུ་ལྟ་བུའི་སེམས། ཨ་ནི་གྲུ་དེ་ཆུ་ཕར་བརྒལ་ཚུར་བརྒལ་བྱས་ནས་ཐེངས་ག་ཚོད་ཕྱིན་པ་ཡིན་ན་གྲུ་ཁོ་ལ་ཡང་ཁོ་ཅིག་དཀའ་ལས་ཁག་སོང་ཟེར་ཡ་གང་ཡང་ཡོད་མ་རེད་པ། དེ་ནང་བཞིན་བྱས་བྱས་བླ་མའི་གི་བྱ་བ་ལ་ཡང་ད་ཕར་ཚུར་འགྲོ་འོང་ལ་སོགས་པ་ག་འདྲ་ཅིག་བྱེད་དགོས་བྱུང་བ་ཡིན་ན་ཨ་ནི་དེ་ཚོ་ལ་མི་སྐྱོ་བ་གྲུ་ལྟ་བུའི་གི་སེམས་ཅིག་དགོས་པ་རེད། བྱས་ཙང་ད་ག་ད་དེ་འདྲ་བའི་གི་ད་ག་ད་ཅིག་སེམས་དགུ་ཅིག་གསུངས་འདུག་ག་དེ་སེམས་དགུ་དེ་ཡང་ཁོ་གནད་འགག་ཆེན་པོ་ཅིག་ཡིན་པ་འདྲ། དེ་བླ་མ་བསྟེན་པའི་སྐབས་ལ་ཡང་སོ་སོའི་བསམ་བློ་བཏང་སྟངས་ཟེར་ན་འདྲ་འདུག་ཀུན་སློང་འཁྱེར་སྟངས་ཟེར་ན་འདྲ་འདུག་ཡང་ན་ག་རེ་ལབ་དགོས་རེད་ད་ཅིག་སོ་སོའི་གི་ད་བསམ་ད་ག་ན་མདོར་ན་གཙོ་བོ་བསམ་བློ་བཏང་སྟངས་རེ་ཞིག་རེད། ད་བསམ་བློ་བཏང་སྟངས་འདི་འདྲ་ཞིག་དགོས་པ་རེད། བྱས་ཙང་འདི་ཡང་ཁོ་གནད་འགག་ཆེན་པོ་ཞིག་རེད་ཤག་ཁོ་ཁ་ཤས་ཡང་ཏོག་ཙམ་ཅིག་དེ་ཚོ་དཔེ་དང་སྦྱར་ནས་བཤད་ཡོང་དུས་ཙང་ཡང་ཁོ་ཚོ་ཚོར་བ་རྣོན་པོ་རེ་ཡག་པོ་རེ་ཡོང་གི་འདུག་བ། ད་ཕལ་ཆེར་དེ་འདྲའི་རེ་རེད་ཤག་ད་ཕལ་ཆེར་དེ་རིང་དེ་འདྲའི་རེ་ཅིག་འགོ་བཙུགས་ཡག་ཙམ་ཞིག་རེད། མ་གཏོགས་ཅིག་མང་པོ་ཞེ་དྲག་ཅིག་ཞུ་མི་དགོས་བྱས་རེད་པ། དེ་རིང་འགོ་བཙུགས་ཡག་ཙམ་ཞིག་བྱས། ད་དེ་ནས་ད་ཞུ་ཡག་རེ་ཅིག་ལ་ཡ་ད་ལྟ་ ད་ཁ་སང་ཁ་ཉིན་རེད། ང་ཚོ་ད་ནང་པའི་གི་རྒྱལ་ཁབ་ཨེ་ཤི་ཡ། ཤར་ལྷོ་ཨེ་ཤི་ཡའི་ཕྱོགས་ལ་ཡོད་པའི་ནང་པའི་རྒྱལ་ཁབ་འབར་མ། གཙོ་བོ་ད་འབར་མ་རེད་འདུག་པ། འབར་མའི་གི་ལུང་པ་ལ་ཡང་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས། ད་དེ་གི་མི་མང་པོ་ཞེ་པོ་ཤི་རྨས་བྱུང་། ད་ནང་བཞིན་གྱི་ཅིག་བསྡད་སའི་གི་ཁང་པ་མང་པོ་གཏོར་སྐྱོན་ཕྱིན། ཨ་ནི་སྒོ་ཟོག་སེམས་ཅན་དེ་ཚོ་ལ་གཏོར་སྐྱོན་ག་རེ་ཟེར་གནོད་སྐྱོན་རུ་ཆེན་པོ་ཕོག་ད་ནང་བཞིན་ད་ག་འདྲ་མི་རྒྱུ་ཟས་གསུམ་ཚང་མ་ལོག་ལ་ཡ་དཔེ་གཏོར་སྐྱོན་ཆེན་པོ་ཕོག་འདུག་བ། ད་ལྟ་ང་རང་ཚོ་ད་མ་གཞི་ཕྱི་ལོགས་ལ་ཡ་གསར་འགྱུར་ནང་ལ་ད་ཁོ་འབར་མ་དེ་ཡང་ཁོ་ཏོག་ཙམ་དེ་རེད་འདུག་བ། ག་རེ་ཟེར་ཅིག་ཡ་འཛམ་བུ་གླིང་གི་གསར་འགོད་པ་དེ་ཚོ་ཡང་འགྲོ་ཡག་ལ་ཡ་དེ་ག་ཚོད་ཅིག་གི་གུ་ཡངས་པོ་ཞེ་དྲག་མེད་བསྡད་པ་ཅིག་གི་ས་ཆ་ཡིན་ཙང་། ཨ་ནི་ང་ཚོའི་གི་ད་དཀའ་ངལ་ག་རེ་ངོ་མ་ག་རེ་འཕྲད་ཀྱི་ཡོད་པ་དེ་ཆ་ཚང་ཅིག་ང་ཚོས་བཤད་ཐུབ་ཡག་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ན་ཕར་བལྟས་བསྡད་པ་ཡིན་ན་ད་དཀའ་ངལ་ཞེ་པོ་ཅིག་བྱུང་ཡོད་ས་རེད་བསམ་བསམ་རོགས་ཞིག་འདུག་མི་མང་པོ་ཞེ་པོ་ཅིག་ཤི་རྨས་བྱུང་ཡོད་ས་རེད་བསམ་བསམ་རོགས་ཅིག་ད་གྲོང་ཁྱེར་ཅིག་ཆུང་ཆུང་དེ་འདྲ་ཅིག་ད་ཕར་དེ་བརླག་སོང་མེད་འགྲོ་བསམ་བསམ་རོགས་དེ་འདྲའི་གི་བསམ་རོགས་ཞིག་འདུག་ག་རེ་ཟེར་ན། འབར་མ་དེ་ཁོ་ས་ཡོམ་རྒྱག་སའི་ལྟེ་བ་རེད་དེ་རེད། ད་དེ་ནས་ཐའི་ལེན་ནས་བེང་ཀོག་འགྲོ་ཅིག་ཡིན་ན། འབར་མ་ས་ཡོམ་རྒྱག་སའི་ལྟེ་གནས་དེ་ནས་ཕར་ཀི་ལོ་མི་ཊར་ཕར་སྟོང་ཕྲག་གཅིག་ཙམ་རེད་འདུག་ག་སྟོང་ཕྲག་གཅིག་ཙམ་གྱི་བར་དུ་ཆོད་བསྡད་པ་དེ་འདྲ་ཞིག་རེད་དེ། ཕ་གིའི་ཐའི་ལེན་བེང་ཀོག་ལ་བའི་ས་ཡོམ་གྱི་དེ་གཏོར་སྐྱོན་ཆེན་པོ་བྱུང་འདུག་ག་གཏོར་སྐྱོན་ག་ལ་གང་འཚམ་བྱུང་བྱས། ཕལ་ཆེར་དེ་ཁང་པ་ཐོག་བརྩེགས་37་བྱས་དེ་བྱས་པའི་སྐར་ཆ་ཁ་ཤས་ཅིག་ནང་མར་མར་ཐིབ་བྱས་ཏིབ་འོག་ཏུ་ཕྱིན་བྱས་དེ་འདྲ་བྱས་འདུག་པ། ད་དེ་རིང་དུས་ཙང་ནས་ཁོ་འབྱུང་བའི་འཇིགས་པ་ཤུགས་ཆེན་པོ་ཞིག་བྱུང་ཤག་ད་སྤྱིར་བཏང་གི་ཁོ་རང་འཛམ་བུ་གླིང་ང་ཚོ་ས་ཆ་ག་འདྲ་ཅིག་ལ་ཡང་འབྱུང་བའི་འཇིགས་པ་བྱུང་པ་ཡིན་ན་ཡང་དེ་ཚོ་ཚང་མ་ང་ཚོ་ཚང་མས་ཀྱི་ད་ཅིག་གདུང་ཤུགས་གཅིག་སྒྲིལ་གྱི་ཐོག་ནས་སྨོན་ལམ་རྒྱབ་དགོས་ཡ་དང་། ཅིག་ཤི་སྐྱོན་བྱུང་པ་དེ་ཚོའི་ཆེད་དུ་ཡིན་ན་ཡང་གཙོ་བོ་ད་ཤི་སྐྱོན་བྱུང་པ་དེ་ཚོའི་ཆེད་དུ་ཅིག་ང་ཚོས་ཀྱི་ལྷག་བསམ་དག་པའི་སྒོ་ནས་སྨོན་ལམ་རྒྱབ་ཡ། ད་ནང་བཞིན་ཤུལ་དུ་ལུས་པ་དེ་ཚོ་ཡིན་ན་ཡང་ད་རྨས་སྐྱོན་ཕོག་པ་དེ་ཚོ་ཡིན་ན་ཅིག་རྨས་སྐྱོན་ལས་མྱུར་དུ་གྲོལ་ཡ་ལ་སོགས་ད་དེ་འདྲས་ཀྱི་ཐུགས་སྨོན་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་ལྷག་པར་དུ་ད་འབར་མ་དང་ཐའི་ལེན་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ནང་པ་སངས་རྒྱས་པའི་ད་རྒྱལ་ཁབ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ནང་པ་གཅིག་པ་རུ་ཆགས་བསྡད་ཡོད་རེད། ད་དེའི་གི་རྒྱུ་མཚན་བརྟེན་ནས་ཡང་ཏོག་ཙམ་སེམས་ཐག་ཉེ་པོ་རུ་ཅིག་དང་། ཡང་ཅིག་གཞན་དང་མ་འདྲ་ཅིག་ང་ཚོས་ཅིག་ཚོར་སྣང་རུ་ཅིག་ཡོང་བསྡད་འདུག་ག་དེ་འདྲ་ཡིན་དུས་ཙང་ནས་འདི་ཚོའི་ཆེད་དུ་ད་ག་རེ་རེད་ད། ང་ཚོས་སང་ཉིན་གནངས་ཉིན་དུས་ཚོད་རུ་ཅིག་བཟོས་བྱས་ཨ་ནི་དགོན་པ་ཁག་ང་རང་ཐུན་མོང་གི་ཐོག་ནས་ཏོག་ཙམ་ཅིག་ཡང་མཆོད་འབུལ་རུ་བྱས་དེ་འདྲ་བྱས་ཡ་མེད་འགྲོ་བསམ་དེ་འདྲ་རུ་དྲན་སོང་། མ་གཞི་དེ་ལྟར་དུས་ཚོད་དེ་ལམ་སང་དེ་ཞུ་ཤེས་མི་འདུག་ཡིན་ནའང་སང་ཉིན་གནངས་ཉིན་དུས་ཚོད་བཟོས་བྱས་ང་ཚོ་མཉམ་དུ་མཆོད་འབུལ་སྨོན་ལམ་བྱས་ཡ་རུ་ཅིག་མེད་འགྲོ་བསམ་དེ་འདྲ་རུ་དྲན་སོང་། ལགས་སོ། ད་དེ་རིང་ཞུ་ཡ་ད་ག་ཚོད་ཡིན།